བོད་ཀྱི་གློག་བརྙན་དུས་ཆེན་ཐེངས་10་པ་དེ་ཕྱི་ལོ་2019་གི་ལོ་ཟླ་9་པའི་ཚེས་12་ཉིན་ནས་15་བར་ཉིན་གྲངས་བཞིའི་རིང་སུད་སིའི་ཛུ་རིག་གྲོང་ཁྱེར་དུ་ཡོད་པའི་ཁོ་སི་མོ་སི་ཞེས་པའི་གློག་བརྙན་ཁང་དུ་སྲུང་བརྩི་གནང་ཡོད་པ་དང་། ཐེངས་འདིའི་དམིགས་བསལ་སྐུ་མགྲོན་གཙོ་བོ་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་དང་དོན་གྲུབ་དབང་ཆེན་ཟེར་བའི་དོན་གྲུབ་དབང་ཆེན་གྱི་བཟའ་ཟླ་ལྷ་མོ་མཚོ་སོགས་ཕེབས་གནང་སོང་། དེ་བཞིན་ཚེས་14་ཉིན་གྱི་དམིགས་བསལ་མཛད་རིམ་ནང་ཕྱི་དྲོ་ཆུ་ཚོད་2་དང་སྐར་མ་ཕྱེད་ཀའི་ཐོག་གློག་བརྙན་ཚོགས་པའི་འགན་འཛིན་སྐལ་ལྡན་ལགས་ཀྱིས་ངོ་སྤྲོད་དང་སྦྲགས། བོད་མིས་རང་གིས་བཟོས་པའི་འགྲན་ཞུགས་གློག་བརྙན་འགའ་ལྟད་མོ་བའི་འོས་འདེམས་བརྒྱུད་གཟིགས་འབུལ་གནང་གྲུབ་རྗེས། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་དང་མགོ་ལོག་འཇིགས་མེད་གཉིས་ལ་གློག་བརྙན་ཚོགས་པའི་ངོས་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་། གློག་བརྙན་དུས་ཆེན་འདི་བཙུགས་དགོས་ཡ་རྒྱུ་མཚན་དེ་ད་ཚང་མ་མཁྱེན་གསལ་རེད། 2008་ལ་དོན་གྲུབ་དབང་ཆེན་ལགས་དང་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཁོ་གཉིས་ནས་ད་དངོས་བྱུང་གློག་བརྙན་འཇིགས་བྲལ་ཅིག་བཟོས་གནང་ཐུབ་པ་རེད། ཨ་ནི་དེའི་ཤོག་གུ་རྒྱ་མི་གཞུང་གིས་ཁྲིམས་ཐག་བཅད་པ་རེད། ཨ་ནི་དེ་དུས་ང་ཚོ་2009་ལ་ད་དྲན་གསོ་བཏང་ཡག་དང་རྒྱབ་སྐྱོར་བྱེད་ཡག་དང་ཁྱབ་བསྒྲགས་ཡོང་ཡག་ལ་ང་རང་ཚོ་གློག་བརྙན་དུས་ཆེན་ཐེངས་དང་པོ་དེ་2009་ཛུ་རིག་ལ་ཚོགས་པ་རེད། ཆུང་ཆུང་ཞིག་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་བོད་པ་རང་གི་སོ་སོའི་ལོ་རྒྱུས་བཤད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་དེ་དམིགས་ཡུལ་གྱིས་བྱས་ང་ཚོ་གློག་བརྙན་དུས་ཆེན་དེ་བཙུགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དེ་རིང་དཔེ་དགའ་སོང་། གང་ཡིན་ཟེར་ན་ད་བོད་པའི་སྤྱི་ཚོགས་ནང་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་ད་ང་ཚོ་དེ་སུད་སི་མི་མང་པོ་ཞིག་དོ་སྣང་ཆེན་པོའི་ཐོག་ནས་སླེབས་སོང་། ཨ་ནི་དེ་ཡང་ང་ཚོ་དཔེ་དགའ་པོ་བྱུང་། ཨ་ནི་ང་ཚོ་མ་འོངས་པ་ཡི་ད་ག་ནང་བཞིན་ད་མི་མང་པོ་དོ་སྣང་དེ་གློག་བརྙན་རང་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡག་ལ་ང་ཚོ་རང་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་ད་གློག་བརྙན་དུས་ཆེན་དེ་རྒྱ་གར་དང་ཛུ་རིག་ལ་ཚུགས་ཡག་ཡིན། ཨ་ནི་དེ་ཡང་བཙན་བྱོལ་དང་ད་ག་ནང་བཞིན་བོད་ནས་ཡོད་པའི་བོད་པ་རང་གིས་བཟོས་རྒྱུ་གློག་བརྙན་ལ་དམིགས་ཏེ་ཡང་སྡིངས་ཆ་ཕུལ་ཡག་ཡིན། དེ་བཞིན་རྒྱ་གར་ནས་ཡོང་བའི་བོད་ཀྱི་གློག་བརྙན་ཆེད་མཁས་པ་དང་ས་གནས་འདིར་ཡོད་པའི་གློག་བརྙན་གྱི་ཕྱོགས་ལ་ཕྱག་ལས་གནང་མཁན་མི་སྣ་ཁ་ཤས་ཀྱང་དུས་ཆེན་འདི་ལ་བཅར་ཡོད་པ་མ་ཟད། ཁོ་ཚོས་ཕན་ཚུན་བར་ལ་རང་རང་གི་བརྩམས་ཆོས་དང་འབྲེལ་ནས་མ་འོངས་པའི་གློག་བརྙན་འཕེལ་རྒྱས་ཇི་ལྟར་གཏོང་ཕྱོགས་སྐོར་ལ་ཡང་བསམ་ཚུལ་བརྗེ་རེས་ཤིག་ཀྱང་གནང་སོང་།